ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རང་ཚང་མ་སྐུ་གཟུགས་བདེ་པོ་ཡིན་པས། ཨ་ནི་དེ་རིང་ངའི་སློབ་ཁྲིད་འདི་ང་ཚོའི་པི་ལེང་ཟེར་ལུས་སྦྱོང་སྐད་གྲགས་ཚ་པོ་ཞེ་པོ་ཅིག་ཡོད་རེད། འདི་ས་ཚིགས་སྔོན་མ་ནས་བྱས་ད་ལྟ་བར་དུ་དེ་འདྲའི་གི་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད། བྱས་ཙང་འདིའི་ལུས་སྦྱོང་འདི་ང་ཚོ་ག་འདྲ་བྱེད་དགོས་ཡོད་མེད། ཨ་ནི་འདི་བྱེད་པའི་སྐབས་སུ་ལ་དོ་སྣང་ག་པར་བྱེད་དགོས་ཡོད་མེད། དབུགས་ག་འདྲ་བཏང་དགོས་ཡོད་མེད། ཨ་ནི་ང་ཚོ་འདི་བྱེད་པའི་སྐབས་སུ་ལ་ནམ་རྒྱུན་དུ་མི་ཚང་མ་གི་ནོར་འཁྲུལ་ཆེ་ཤོས་དེ་ག་པར་ག་པར་ལ་འཐུས་ཤོར་འགྲོ་གི་ཡོད་མེད། འདིའི་སྒང་ལ་ད་ཨ་ནི་ད་ང་ཚོ་གི་ཉི་མ་10་ནང་ལོགས་ལ་ཁྱེད་རང་ཚང་མ་གི་ཨ་ནི་ཨུ་ཚུགས་རྒྱག་བྱས་ཐབས་ཤེས་བྱེད་བྱས། ཨ་ནི་དུས་ཚོད་ཐུང་ཐུང་ཅིག་ལ་ཨ་ནི་ཉི་མ་10་ནང་ལོགས་ལ་མུ་མཐུད་བྱས་གནང་བྱས། ཨ་ནི་ང་ཚོ་གི་དཔུང་པ་རྐང་པ་གྲོད་ཁོག་ཨ་ནི་ཟུར་དུ་སྒལ་པ་ཚང་མ་སྐམ་པོ་བཟོ་ཡ་དང་དེ་ནས་མཉམ་དུ་ཤུགས་ཆེན་པོ་བཟོ་ཡ་གི་སྦྱོང་བརྡར་འདི་དམིགས་ཡུལ་གཙོ་བོ་འདི་འདི་ཡིན་ད། ཨ་ནི་ང་ཚོ་དང་པོ་ངས་ཁྱེད་རང་ཚོ་ལ་ག་འདྲས་བྱེད་དགོས་མེད་དེ་འགྲེལ་བཤད་ཡག་པོ་ཅིག་བརྒྱབ། འདི་རྗེས་ལ་ཁྱེད་རང་ཚོ་གནང་ན་འགྲིག་གི་རེད་བ། ཡིན་ད། དང་པོ་ཁྱེད་རང་ཚང་མ་གྲོད་ཁོག་སྒང་ལ་མར་ཉལ་བྱེད་རོགས། ང་ཚོ་གྲུ་མོ་ཞིག་འདུག་ཨ། གྲུ་མོ་དེ་གི་སྒང་ལ་ཁ་ཐུག་དཔུང་པ་དེ་ཡིན་གཅིག་མིན་གཅིག་བཞག་པ་བྱེད། བཞག་པ་བྱེད། ལག་པ་གཉིས་ཀྱིས་ད་ག་རང་ཕར་ཚུར་ཏོག་ཙམ་ཁ་ཕྱེ། ད་ང་ཚོ་རྐང་པ་རྒྱབ་རྐང་པ་མཛུབ་གུ་རྩེ་ཏོག་དེ་ནང་ལ་ཡར་བསྐུམ། ནང་ལ་ཡར་བསྐུམ་བྱས་ནས་རྐང་པ། ད་ང་ཚོ་ཐེངས་མ་དང་པོ་གནང་གི་ཡོད་ན་སྦྱོང་བརྡར་དེ་ནམ་རྒྱུན་ན་ཤུགས་ཆེན་པོ་མེད་པ་ཡིན་ན་ང་ཚོ་དང་པོ་དེ་ཡིན་ད། ལས་སླ་དེ་ལས་སླ་ཤོས་དེ་གཏང་གི་ཡིན་ད། དེའི་རྗེས་ནས་ང་ཚོ་གི་པུས་མོ་དེ་ས་ལ་བཙུགས་བྱས་རྐུབ་དེ་ཡར་བཀྱག་ད་ང་ཚོ་མགོ་རྩེ་ཏོག་ནས་བྱས་ནས་ང་ཚོ་རྐུབ་བར་དུ། ལའིན་གཅིག་ཐིག་གཅིག་ཁ་ཐུག་ལི་རེད་ད། རྐུབ་དེ་མར་ཡང་འགྲོ་གི་མ་རེད། ཡར་ཡང་རྒྱག་གི་མ་རེད། ཁ་ཐུག་འདུག་སེ་མདུན་ལ་ཡར་ང་ཚོ་གཟི་ཆ་དེ་ལག་པ་གཉིས་ཀྱི་དཀྱིལ་ལ་དེ་ལ་གཟིགས་བྱས་ཁ་ཐུག་འདུག་སེ་ཞུ་ཡ་ཡིན་ད། འདི་བྱས་ད་ད་དུང་འདི་དཔེ་ལས་སླ་པོ་འདུག་ན་འདི་ལས་ཡག་ག་སྦྱོང་བརྡར་བྱས་ལ་ང་ཚོ་པུས་མོ་དེ་ཡར་བཀྱག་བྱས་པུས་མོ་ཁ་ཐུག་བཟོས། པུས་མོ་ཁ་ཐུག་བཟོས་བྱས་ནས་གྲོད་ཁོག་དེ་ཡར་དྲག་པོ་བྱས་ནས་བསྐུམ། བསྐུམ་བྱས་འདུག་སེ་ཁ་ཐུག་ཅིག་ཞུ། ད་འདི་སྦྱོང་བརྡར་དེ་གནང་བའི་སྐབས་སུ་ལ་མི་མང་པོ་ཅིག་གི་ནོར་འཁྲུལ་ཆེ་ཤོས་གཅིག་ག་རེ་ཅིག་རེད། ཡང་མིན་ན་རྐུབ་དེ་ཡར་གནམ་ལ་བཀྱག་ཡ་མང་དྲགས་རེད། ཡང་མིན་ན་མར་འོག་ལ་འགྲོ་ཡ་མང་དྲགས་རེད། བྱས་ཙང་འདི་མིན་པ་ཅིག་དཀྱིལ་མ་ལ་ཁ་ཐུག་ཞུ་བྱས་འདུག་བྱས་ནས་ཞུ་རོགས། ད་འདི་གི་གྲོད་ཁོག་འདི་གི་ང་ཚོ་གི་དོ་སྣང་བྱེད་ས་གཙོ་བོ་དེ་གྲོད་ཁོག་རང་ལ་དོ་སྣང་བྱེད་བྱས། ང་ཚོ་ལུས་སྦྱོང་ག་རེ་བརྩི་གི་ན་ག་པ་ལ་ལུས་སྦྱོང་བྱེད་ཀྱི་ཡོད་ན་དེ་ལ་དོ་སྣང་བྱེད་བྱས་དབུགས་གཏོང་ལ་བཞག་བྱས་འདུག་སེ་ལྷོད་ལྷོད་བྱས་ཞུ། འདི་བྱས་ང་ཚོ་གྲོད་ཁོག་དོ་སྣང་བྱེད་ས་དེ་གྲོད་ཁོག་དེ་བྱས། ང་ཚོ་ཕན་ཐོགས་ཡོང་ས་ཚང་མ་ངས་དང་པོ་འདི་བཤད་ཚར་སོང་བ། ཨོ་ཡ། ད་སྦྱོང་བརྡར་དེ་བྱེད་སྟངས་དེ་འདུག་སེ་སོ། ད་ད་ལྟ་ང་ཚོའི་གི་གཙོ་བོ་དེ་ང་ཚོའི་གི་ཅེ་ལེན་ཇི་ཁྱེད་རང་ཚོའི་གི་སྦྱོང་བརྡར་གནང་ཡ་དེ་ཉི་མ་གཅིག་ལ་ག་འདྲས་གནང་དགོས་ཡོད་མེད། ཨོ་ཡ། ད་ང་ཚོ་ཉི་མ་10་ནང་ལོགས་ལ་ཉི་མ་གཅིག་གཅིག་ནང་ལོགས་ལ་སྦྱོང་བརྡར་དེ་ག་འདྲས་གནང་དགོས་མེད། སྐད་ཆ་ག་ཚོད་གནང་དགོས་མེད་དེ་ཡིན་ད། ང་ཚོའི་ཁྱེད་རང་ཚང་མ་ང་ཚོའི་གི་ཐེངས་མ་དང་པོ་སྦྱོང་བརྡར་གནང་མཁན་གཅིག་ཡོད་རེད་བ། དེ་ནས་ཨོ་འབྲིང་འབྲིང་ཅིག་བྱེད་མཁན་ཅིག་ཡོད་རེད་བ། དེ་ནས་ང་ཚོ་དཔེ་ཡག་པོ་རྩེ་ཐུབ་མཁན་ཅིག་ཡོད་རེད་བ། ད་དང་པོ་དེ། ང་ཚོའི་གི་ད་གསར་པ་དེ་ཚོ་ལ་ཉི་མ་གཅིག་ལ་སྐར་ཆ་15་ཟེར་བ། སྐར་ཆ་15་འདི་ཐེངས་མ་གསུམ་གནང་ཡ་ཐབས་ཤེས་བྱེད། སྐར་ཆ་15་ཅིག་རྩེ། ཨ་ནི་དཀྱིལ་མ་ལ་སྐར་ཆ་30་ཞིག་ངལ་གསོ་བརྒྱབ། སྐར་ཆ་15་ཅིག་རྩེ། སྐར་ཆ་30་ཞིག་ངལ་གསོ་བརྒྱབ། ཨ་ནི་སྐར་ཆ་15་ཅིག་རྩེ། འདུག་སེ་ནི་ཉི་མ་10་ལ་ཁྱེད་རང་གི་སྦྱོང་བརྡར་ཐབས་ཤེས་འདི་ཉི་མ་རྟག་པར་མ་ཆད་པ་ཉི་མ་10་ལ་གནང་ཡ་ཐབས་ཤེས་བྱེད་དེ་རེད་བ། ཨ་ནི་ཁྱེད་རང་གྲོད་ཁོག་ལ་དཔེ་ཁྱད་པར་ཆེན་པོ་འགྲོ་གི་རེད། གཉིས་པ། ད་འབྲིང་འབྲིང་དེ་ཚོ་རེད་བ། འབྲིང་འབྲིང་དེ་ཚོ་ཉི་མ་གཅིག་ལ་སྐར་ཆ་30་30་གནང་། 30་འདི་ཐེངས་མ་གསུམ་གནང་། ཐེངས་མ་གསུམ་གནང་བའི་སྐབས་སུ་ལ་ཡང་བསྐྱར་དཀྱིལ་མ་དཀྱིལ་མ་ལ་དུས་ཚོད་ལ་བར་གསེང་ལ་ཨ་ནི་སྐར་ཆ་30་30་ལེན། སྐར་ཆ་30་གནང་། སྐར་ཆ་30་ངལ་གསོ་བརྒྱབ། སྐར་ཆ་30་གནང་། ཨ་ནི་ངལ་གསོ་བརྒྱབ་རེད་བ། དེ་འདྲ་བྱས་བྱས་ཉི་མ་10་ལ་ཐབས་ཤེས་ཅིག་བྱེད་ད་ཡིན་གཅིག་མིན་གཅིག་རེད་བ། དེ་ནས་ང་ཚོ་གི་ད་ཨོས། ད་ང་ཚོ་ཤུགས་ཆེ་ལོས་དེ་ཨོས་ཡོད་པ་ན་དམིགས་བསལ་གྱི་ཕོ་གསར་དེ་ཚོ་རེད་བ། ཁྱེད་རང་ཚོ་སྐར་མ་40་ནས་ཕོ་གསར་དེ་ཚོ་ད་ཡིན་གཅིག་མིན་གཅིག་བུ་མོ་དེ་ཚོ་སྐར་མ་45། ཕོ་གསར་དེ་ཡིན་གཅིག་མིན་གཅིག་སྐར་མ་1་ཉུང་མཐའ་ལ་ཁྱེད་རང་ཚོ་སྐར་མ་45་ནས་ཨ་ནི་སྐར་མ་1་བར་དུ་ལ་དེ་རང་ཉིད་གཅིག་བདམས་བྱས་ཉི་མ་གཅིག་ལ་ཚར་གསུམ། ཚར་གསུམ་དེ་ནང་ལོགས་ལ་དཀྱིལ་མ་དུས་ཚོད་དཀྱིལ་མ་དཀྱིལ་མ་ལ་སྐར་ཆ་30་30་ངལ་གསོ་རྒྱག་བྱས་འདུག་གནང་དེ་རེད་བ། ད་ཉི་མ་10་ཁྱེད་རང་གིས་དངོས་གནས་བྱས་བྱས་ཤུགས་བཏོན་བྱས་ཡག་པོ་བྱས་བྱས་ཚར་བ་ཡིན་པ་ཡིན་ན། དེ་ནས་ག་ལེ་ག་ལེ་ཁྱེད་རང་གིས་སྐར་མ་15་དེ་གནང་བའི་སྐབས་སུ་ལ་སྐར་མ་15་གནང་མཁན་དེ་ཨ་ནི་སྐར་མ་30་བཟོས་རེད་བ། ད་ལྟ་འབྲིང་འབྲིང་རྩེ་མཁན་དེ་ཚོ་སྐར་མ་30་གནང་གི་ཡོད་ན་སྐར་མ་30་དེ་སྐར་མ་45་བཟོས། མགོ་ནས་ཉི་མ་10་འདུག་སེ་ཁྲིད། ཨ་ནི་ད་ལྟ་སྒང་ལ་ཡག་ཤོས་དེ་སྐར་མ་45་གནང་གི་ཡོད་ན། ཨ་ནི་རྗེས་ལ་ང་ཚོ་ཉི་མ་10་རྗེས་མ་ཉི་མ་10་ཚར་ནས་ཉི་མ་24་པ་ཉིན་གཞན་པ་བྱེད་རོགས། དེ་རྗེས་ནས་འདི་ལ་ཡང་ཁྱེད་རང་གིས་སྐར་མ་15་ད་དུང་ཐེ་བ་བརྒྱབ། སྐར་མ་1་གཅིག་ཡང་མིན་ན་སྐར་མ་1་དང་སྐར་མ་15། འདུག་སེ་བྱས་བྱས་ཁྱེད་རང་ཉི་མ་10་ནང་ལ་ཤུགས་གཅིག་བརྒྱབ་ནས་གཅིག་གནང་དང་རོགས། ཁྱད་པར་དཔེ་ཤུགས་ཆེན་པོ་འགྲོ་གི་རེད། ཨ་ནི་ད་འདིའི་མཉམ་དུ་ལ་ཁྱེད་རང་གི་དུས་ཚོད་རག་པ་ཡིན་ན་ངེད་ཀྱི་གློག་བརྙན་གཞན་པ་མང་པོ་བླུགས་འདུག་བ། སུ་རི་ན་མ་སི་ཀར་ཡིན་ན་རེད། Yoga for Beginners ཐེངས་མ་དང་པོ་སྦྱོང་མཁན་ཡིན་པ་ནི་རེད། Yoga for us like advanced ལ་ད་ལྟ་ང་ཚོ་གི་Vinyasa Flow ལ་དེ་འདྲ་འདུག་བ། དེ་འདྲའི་འགྲོ་ཁྱེད་རང་གི་སྦྱོང་བརྡར་མཉམ་དུ་དུས་ཚོད་རག་པ་ཡིན་ན་འདུག་སེ་གནང་དང་། ཨ་ནི་ཁྱེད་རང་ལ་ཨ་ནི་ཕན་དངོས་གནས་ཡག་པོ་ཐོགས་རེད། ཨ་ནི་སོ་སོ་རང་གི་སེམས་ཤུགས་ཆེ་ཆེ་གནང་། འདིའི་ཚར་བ་ཞུ་གོ་གལ་ཆེ་ཤོས་གཅིག་ག་རེ་ཟེར་ན། ལུས་སྦྱོང་འདི་ཚར་ཚར་བའི་སྐབས་སུ་ལ། ཚར་ཚར་བའི་སྐབས་སུ་ལ་ཁྱེད་རང་ཚོ་མར་རྐུབ་ཅིག་བཅུག་རོགས། ཕར། མཐིལ་ལ་ཕར་བཙུགས་བྱས་ལག་པ་དེ་འདུག་སེ་ཡར་བརྐྱངས་བྱས་མགོ་སྒུར་སྒུར་བྱས་ནས་ཤུད་དེ་ར། འདུག་སེ་ཤུད་དེ་ཁྱེད་རང་གིས་ནི་སྒལ་པ་ལ་ཏོག་ཙམ་ཡག་པོ་མནར་གི་རེད་བ། ཡག་པོ་མནར་བ་ན་ཁྱེད་རང་གིས་ནི་ཏོག་ཙམ་སྒལ་པ་ལ་ནུས་ཤུགས་ཞེ་དྲག་སི་ཊེ་རེ་སི་ལབ་ཀྱི་རེད་བ། དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་མ་རེད་ད། གལ་སྲིད་ཁྱེད་རང་ཚོ་གི་སྒལ་པ་ནད་པ་ཤུགས་ཆེན་པོ་ཡིན། ང་ཚོ་གི་ཕོ་རོ་ཛན་ཤོལ་ཌར་ལབ་ཀྱི་འདུག་དཔུང་པ་ནད་པ་ཤུགས་ཆེན་པོ་ཡིན་པ་ཡིན་ན་ཨ་ནི་ད་པི་ལེང་ལབ་དེ་མ་བྱེད་ན་དགའ་གི་རེད་བསམ་གྱི་འདུག་ར། འོ་ཡ། ཨ་ནི་ཚང་མ་ལ་ཚེ་རིང་། བའི།